ཡ་ད། བཤེས་སྤྲིང་ང་ཚོ་ད་མཚམས་འདྲ་བོ་འདི་སླེབས་བསྡད་རེད། དེ་བས་དྲན་པ་ཡི་སྒོ་ནས་གུད་དུ་ནམ་ཡང་མི་གཏོང་། སོང་ན་ངན་འགྲོར་གནོད་པ་དང་། དྲན་པ་ཇི་ལྟར་ཉེ་བར་བཞག་འོ་འདི་བར་དེ་ལ་ང་ཚོ་ཆ་ཚང་ཞིག་ཞུས་ཟིན་པ་ཡིན་ཁ་སང་། ད་དེ་རིང་ང་ཚོ་བཤད་ཡ་འདི་ལས་མར་བྱས། ད་འདི་ག་རེ་བསྟན་དགོས་རེད་ལབ་ན། ཨ་ནི་ཤེས་བཞིན་ཨ་ནི་རྒྱུད་ལ་སྐྱེ་བ་ལ་ཡ་སྔོན་ལ་ཡ་དྲན་པ་བརྟན་པོ་དགོས་རེད། དྲན་པ་དང་ཤེས་བཞིན་གཉིས་ཀྱི་ནང་དྲན་པ་ཡག་པོ་ཡོད་ན་ཤེས་བཞིན་དེ་ཡོང་གི་རེད་ཟེར་སོང་། དྲན་པའི་ཉམས་ལེན་དེ་ཡག་པོ་ཡོད་ན་ཤེས་བཞིན་དེ་ཡོང་གི་རེད། ད་འོ་ན་ཨ་ནི་དྲན་པའི་ཉམས་ལེན་ཡག་པོ་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད། ནམ་རྒྱུན་ནས། ནམ་རྒྱུན་ནས་མི་འདི་དྲན་ཤེས་བརྟན་པོ་ཡོང་ཡ། ད་ལྟ་འདི་སྐབས་སུ་བབ་པ་དྲན་ཤེས་ལབ་ཡ་འདི་གོ་བ་འདི་ག་བ་ལ་སྦྱར་དགོས་རེད་ལབ་ན། ད་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་ནི་བྱེད་ཚར་རྒྱུ་འདི་དྲན་པ་ལ་ཉར་ཡ་འདིའི་དྲན་པ་འདི་གཅིག་པོ་ཟེར་དགོས་མ་རེད། ད་ལྟ་འདི་ད་ལྟ་སྐབས་སུ་བབ་པ་འདི་ཨ་ནི་ང་རང་ཚོ་དགེ་བའི་གི་བསམ་བློ་བྱས། མི་དགེ་བའི་བསམ་བློ་འདི་གི་ཤུགས་ཆུང་རུ་བཏང་ཡ། དགེ་བའི་གི་བསམ་བློ་འདི་གོང་འཕེལ་དུ་བཏང་ཡ། འདི་ནམ་རྒྱུན་ནས་ང་རང་ཚོ་ཅིག་སུ་ཡིན་ལ་ཡིན་ད་ཁ་ཤས་ད་ལུས་དང་ངག་གི་སྒོ་ནས་མི་ལ་སེམས་པ་ངན་པ་བྱེད་ཡ་ད་འདི་ཡོང་གི་ཡོད་རེད་དེ། ཡང་ཁ་ཤས་དངོས་སུ་མ་བྱས་པ་ཡིན་ལ་ཡང་ཨ་ནི་སེམས་ནང་ལོགས་ལ་ཡང་བསམ་བློ་ངན་པ་འདི་འདྲའི་དྲན་ཡ་ཡོད་ར། མི་ལ་ཅིག་གནོད་སྐྱེལ་དགོས་འདུག་མི་ལ་ཅིག་བྱེད་དགོས་འདུག་བསམ། དངོས་སུ་མ་བྱས་པ་ཡིན་ན་སེམས་ལ་ད་འདྲ་མ་འདྲ་འདི་འདྲ་ཡིད་ཀྱི་ལས་ངན་པ་འདི་འདྲ་བསགས་ཀྱི་ཡོད་པ་ཡིན་ཙང་། བྱས་ཙང་ནམ་རྒྱུན་ནས་ཨ་ནི་དགེ་བའི་གི་དྲན་པ་དང་ཤེས་བཞིན་གྱི་ཨ་ནི་བསམ་བློ་དེ་དགོས་ཀྱི་རེད་ཟེར་ནས་ད་འདི་གསུང་གི་ཡོད་རེད་བ། བྱས་ཙང་ད་ནམ་རྒྱུན་ནས་དྲན་ཤེས་ཡག་པོ་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཟེར་བ་ལ། ཨ་ནི་ཕྱིའི་རྐྱེན་དང་ནང་གི་རྐྱེན་གཉིས་སོང་། ད་ཕྱིའི་རྐྱེན་འདིར་ད། ཕྱིའི་རྐྱེན་འདི་ག་རེ་ལབ་ན། འདིར་ད། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། ད་བླ་མ་དང་འགྲོགས་དགོས་རེད་ཅེས་གསུངས། ད་བླ་མ་དང་ནི་འགྲོགས་པ་དང་། བླ་མ་དང་འགྲོགས་དགོས་རེད་ཟེར་ནས་ད་ལྟ་འདི་ལ་གསལ་པོ་ཞུ་གསུངས་ད། བླ་མ་དང་འགྲོགས་པ་ཡིན་ན། བླ་མ་དང་ནི་འགྲོགས་པ་ལས་ཟེར། བླ་མ་འདི་ད་འདིར་ད་དགེ་རྒན་དགེ་ཕྲུག་བར་དུ་ལ་ཡང་། ད་དགེ་རྒན་ཡིན་ན་དགེ་རྒན་ཚད་དང་ལྡན་པ། དགེ་ཕྲུག་ཡིན་ན་ཡང་ཁ་ལོ་དགེ་རྒན་དེ་ལ་བརྩི་བཀུར་ཡོད་པ། དེ་འདྲ་ཡིན་ན་ཨ་ནི་བླ་མ་དེ་དང་འགྲོགས་པ་ཡིན་ན་ཏན་ཏན་ཁོ་རང་ད་ནུས་པ་ཆེན་པོ་ཞིག་ཐོན་ཡོད། ད་དངོས་གནས་དྲང་གནས་ཐོན་ཡོད། ད་ང་རང་ཚོ་ད་ལྟ་སློབ་གྲྭ་ནང་ལོགས་ལ་ག་རེ་ཟེར་དགོས་རེད། དགེ་རྒན་ཡིན་ན་ཡང་ཚད་དང་ལྡན་པ་ཡོད་དཀའ་ལས་ཁག་པོ་ཡིན་སྲིད་ཀྱི་རེད་ལ། ཨ་ནི་དགེ་རྒན་ཡག་པོ་ཡོད་ན་ཡང་ང་རང་ཚོ་དེ་རིང་སང་ཉིན་བསམ་བློ་ཁོ་རང་ནི་དགེ་ཕྲུག་དགེ་རྒན་ལ་བརྩི་མཐོང་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་ལབ་ན་དེང་རབས་ཀྱི་བསམ་བློ་དེ་འཁྱེར་བསྡད་ཡོད་ར། ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་བསྡད་ཡོད་ར། འདི་ཡོད་དུས་ཙམ་པ་ལ་དེང་རབས་བསམ་བློ་ག་རེ། དགེ་རྒན་དགེ་ཕྲུག་གཡོག་པོ་ཡིན་པའི་རྣམ་པ་འདྲ་བོ་ཅིག་ང་ཚོའི་གི་དགེ་རྒན་འདི་ལ་ཡང་གླ་ཆ་སྤྲད་ཀྱི་ཡོད་རེད། དགེ་རྒན་ཁོ་རང་གླ་ཆ་ཟ་མཁན་རེད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་དེ་ག་ལབ་རེད། ད་དེ་ཁོའི་ལས་འགན་རེད་མདོག་མདོག་འདྲ་བོ་ཅིག་འདི་འདྲའི་རྣམ་པ་འདྲ་བོ་ཅིག་མ་གཏོགས་མེད་དུས་ཙམ་པ་ལ་སྤུ་གུ་གི་བསམ་བློ་ཁོ་རང་ལ་འདི་མ་གཏོགས་མེད་དུས་ཁོ་དགེ་རྒན་ལ་བརྩེ་བ་ཡོང་གི་མ་རེད་ད། ཡོང་གི་མ་རེད་བ། ད་འདི་ཡོང་ཐུབ་ཀྱི་ཡོད་མ་རེད་དྲང་པོ་བཤད་ན། འོ་ད་དེ་འདྲའི་འདྲ་བོ་ཞིག་ད་དེ་རིང་སང་ཉིན་སྤྱི་ཚོགས་ལ་དགེ་རྒན་ཡིན་ན་ཡང་། ཁོ་དགེ་རྒན་གྱི་ལས་ཀ་བྱས་ཏེ་མི་ཚེ་སྐྱེལ་རང་ད་སྤུ་གུ་ཕན་ལ་མ་ཕན་ལ་སྐད་ཆ་ཁྱད་ཡོད་མ་རེད་ད། ད་ཚང་མ་དེ་འདྲ་རེད་ཞུ་གི་མེད་ད། དགེ་རྒན་ཚང་མ་དེ་འདྲ་རེད་ཞུ་གི་ཡོད་མ་རེད་ད། ད་མང་པོ་ཅིག་དེ་འདྲ་ཡོང་གི་ཡོད་རེད། ཁོ་རང་ལས་ཀ་འདི་རེད། དེ་ལས་ཀ་འདི་བབས་པའི་ཁོས་ཅིག་བྱས་ཡོང་གི་རེད། ཨ་ནི་སྤུ་གུ་ཤེས་ལ་རེད་མ་ཤེས་ལ་རེད། ཁོ་འབྲེལ་བ་འགན་ཆེན་པོ་དེ་འདྲ་འཁྱེར་གྱི་མ་རེད། ཨ་ནི། གཅིག་ག་རེ་བྱས་ལབ་ན། དགེ་རྒན་གཅིག་པོ་སྐྱོན་མ་རེད། དགེ་ཕྲུག་སྐྱོན་ཡོང་བ་རེད། དགེ་ཕྲུག་གི་ཚུར་ལ་བརྩི་མཐོང་འདི་ག་སུ་མེད་དུས་དགེ་རྒན་གྱི་འདི་ཡོང་མ་རེད། ད་གཉིས་ད་རེད། སུ་ཡིན་ལ་ད་རེད། བརྩི་མཐོང་བྱེད་ན་ཨ་ནི་ཕར་ལ་ལམ་སང་འདི་དགའ་བོ་བྱེད་ལ་ཅིག་བྱས་འདི་ཁོ་མིའི་ཆོས་ཉིད་བཟོ་འདྲ་ཅིག་རེད་དེ་ད། འོ་དེ་འདྲ་རེད། ད་ཡིན་ན་ང་རང་ཚོ་དགོན་པ་གྲྭ་ཚང་དུ་སུ་ཡིན་ན་ད་དགེ་བའི་བཤེས་གཉེན་ཟེར་ན་ད་ཞེ་པོ་བརྩི་གི་རེད། ད་དགེ་རྒན་ལབ་ན་ད་ཨ་ནི་ད་རྦད་དེ་ཁོ་རང་རྒན་ལ་ཡང་བཀའ་མོལ་ཅིག་ཞུ་བ་ཡིན་ན་ཁ་གི་གཟན་བཀབ་ནས་ཞུ་བ་འདི་འདྲའི་ཅིག་ཁ་གི་གཟན་དེ་བཀབ་ནས་འདི་འདྲ་ཅིག་ཞུ་བ། རྒན་ལ་བཀའ་མོལ་ཞུས་ནས་ལག་པ་འདུག་འདུག་ཅིག་གཟན་གྱི་འདུག་བཀབ་ནས་ཡང་ཞུ་གི་རེད། དེ་འདྲའི་ཁ་ཐུག་ཁོ་རང་རྒན་གྱི་ཞལ་རས་ཡང་མཇལ་ཡ་འདྲ་བོ་དེ་འདྲ་དང་། རྒན་ཕེབས་སོང་ན་མགོ་སྒུར་བྱས་ནས་བསྡད་པ་མ་གཏོགས་ཡང་ དགེ་རྒན་ལ་ཡ་ད་ཅིག་དགེ་རྒན་ལ་ཡ་ད་ཅིག་ཁ་ངན་ཚིག་ངན་བཤད་ད་ཕ་ཚ་ཚུ་ཟེར་ད། བཤད་ད་ཕ་ཚ་བསམ་བློ་ཁོ་རང་ལ་དྲན་གྱི་ཁོ་རང་མ་རེད། ད་རྒན་གྱིས་བཀའ་ག་རེ་བཏང་སོང་ལ་ཡ་སོ་སོ་སྲོག་མ་ལུས་འགྲོ་བ་ཅིག་རེད་ད། དངོས་གནས་དྲང་གནས་དགེ་རྒན་བརྩི་མཁན་འདུག་ཟེར། དེ་འདྲས་ཀྱི་ད་བརྩི་མཐོང་ཆེན་པོ་ཡོད་ད། དགེ་བའི་བཤེས་གཉེན་ཟེར་ན་ཧང་སང་ཡས་ཀྱི་ད་རེད་རེད་དེ་ཡོད་ད། དངོས་ཡོད་གནས་ཚུལ། དགེ་རྒན་ཟེར་ཡ་དེ་ཕ་མ་ལས་ཀྱང་བཀའ་དྲིན་ཆེ་ཡ་ཡིན་ཟེར་བ་རེད་རེད། ང་རང་སྒེར་གྱི་ཆ་བཞག་ན། ངའི་རྒན་རིན་པོ་ཆེ་ད་ཕ་མ་ལས་ཀྱང་བཀའ་དྲིན་ཆེ་ཡ་རེད། ད་ཕ་མས་ཀྱི་ཕྲུ་གུ་སྐྱེ་གི་ཡོད་རེད། བཀའ་དྲིན་ཆེན་པོ་རེད་ར། 100%་ཕ་མ་བཀའ་དྲིན་ཆེན་པོ་རེད་མ་གཏོགས་བཀའ་དྲིན་ཆེན་པོ་མ་རེད་ཟེར་གི་ཡོད་མ་རེད་ད། རེད་དེ། ཡིན་པ་ཡིན་ན་དགེ་རྒན་གྱི་བཀའ་དྲིན་ནང་བཞིན་དཀའ་ལས་ཁག་པོ་རེད་ཕ་མས། ཕྲུ་གུ་སྐྱེ་ཅིག་དང་ཕྲུ་གུ་སྐྱེས་ནས་འཚར་ལོངས་བྱས་ད་དུད་འགྲོ་ཡི་བྱེད་རོགས་དེ་ག་ཞེ་དྲག་ཞེ་དྲག་ཧ་ལས་ཡ་མ་རེད་ཟེར་ལབ་ན་འགྲིག་གི་མ་རེད་དེ། ཡིན་ན་ཕྲུ་གུ་སྐྱེ་ཅིག་དང་སྐྱེས་ནས་འཚར་ལོངས་བྱས་ཙམ་འདྲ་བོ་ཅིག་ད་དུད་འགྲོ་ཡི་བྱེད་དགོས་རེད་དེ། ད་མི་ཡིས་ག་རེ་དགོས་རེད་ལབ་ན་ལུས་ཀྱི་འཚར་ལོངས་བྱས་མ་ཡིན་པར་ནང་སེམས་ཀྱི་སློབ་སྦྱོང་སྤྲད་ནས། ནང་སེམས་ཀྱི་འཚར་ལོངས། སེམས་ཀྱི་ཨ་ནི་སློབ་སྦྱོང་དེ་ཡང་ཨ་ནི་ཚེ་འདི་གཅིག་པོ་མ་ཡིན་པ། ཨ་ནི་ཚེ་རབས་ཕྱི་མ་གཉིས་པ་ལ་ཕྱི་མ་ལ་ཡང་ཕན་ཡང་དེའི་ཕར་བརྒལ་ནས་སངས་རྒྱས་ཀྱི་གོ་འཕང་བར་དུ་ཡང་ལམ་སྟོན་བྱེད་ཀྱི་བསམ་བློ་ཅིག་ས་བོན་འདྲ་བོ་ཅིག་བསྐྲུན་ཐུབ་ཀྱི་འདུག་ན་ད་དངོས་གནས་དྲང་གནས་དགེ་རྒན་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ད། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ང་ཚོ་འདྲ་བོ་ཅིག་ལ་ལུས་ཀྱི་འཚར་ལོངས་དེ་ཟ་ཡ་འཐུང་ཡ་ལ་སོགས་པ་ཆ་ཚང་ཅིག་དགེ་རྒན་འོག་ལ་འཚར་ལོངས་བྱུང་ལ། ནང་སེམས་ཀྱི་ད་སློབ་སྦྱོང་ད་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་གང་ག་དགེ་རྒན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཏོག་ཙམ་ཅིག་བྱང་ཆུབ་ཀྱི་སེམས་དང་དེ་ཚོ་ཅིག་ཉམས་ལེན་ཚད་མཐོ་པོ་དེ་གང་ཡང་ཡོད་མ་རེད་དེ། ཡིན་པ་ཡིན་ན་ཅིག་མི་ལ་ཡང་ཅིག་འགྲེལ་བཤད་རྒྱག་རྒྱུ་ཡོད་པ་དང་སོ་སོ་ཡིན་ལ་ཉམས་ལེན་ཏོག་ཙམ་ཅིག་བྱེད་རྒྱུ་ཡོད་པ་ཅིག་བྱུང་ཡོད་རེད། ད་འདི་བྱུང་བ་འདི་དགེ་རྒན་གྱི་ཐུགས་རྗེ་བཀའ་དྲིན། ད་གང་ལྟར་ཚེ་རབས་ཕྱི་མ་ཕན་ཆད་ལ་ལམ་ཁ་བཟོ་ཡས་ཀྱི་ལམ་སྟོན་ཅིག་གནང་བཞག་ཡོད་རེད། ད་ནམ་རྒྱུན་ནས་བཀའ་གདམས་པའི་བླ་མ་གསུང་ཡ་འདི་རེད། ཨ་བོ་རང་གིས་མ་འཇོན་ན་ད་ག་རང་མ་གཏོགས་དགེ་རྒན་ངོས་ལ་ད་རྩིས་ཆ་ཚང་སྤྲད་རེད། ད་ང་རང་མ་འཇོན་ད་ག་རང་མ་གཏོགས་ངའི་དགེ་རྒན་ང་ལ་ད་སློབ་སྦྱོང་དང་སངས་རྒྱས་ཀྱི་གོ་འཕང་བར་དུ་གྲུབ་ཡས་ཀྱི་ལམ་སྟོན་འདི་གང་ག་གནང་བཞག་ཡོད། ད་ང་རང་མ་འཇོན་ད་ག་རང་མ་གཏོགས། ད་ངའི་ངོས་ལ་ཡང་ད་ག་ད་ཆེ། གོ་འདུག་གོ་འདུག་ནེ་ཊི་ཝརྐ་གཅིག་ཆད་སོང་ད། སེང་གེ། ཁྱེད་རང་ཚོ་གོ་འདུག་གས། རྒན་ལགས་འགག་སོང་། གོ་འདུག་གས་སློབ་ཕྲུག་ཚོ། གོ་འདུག་ད་གོ་འདུག་གས་ད་ལྟ། ད་ག་འདྲ་འདུག་ཨོ་སི་འདུག་གས། ཡ་ཡག་པོ་འདུག་ཡག་པོ་གོ་འདུག་ཨ་ལེ་ལེ། ད་ལྟ་ཆེད་ཡས་སོར་བྱས་སོང་། ཡ་ད་འགྲིག་ཤག་ད་ཡག་པོ་གོ་འདུག་ཨ། སློབ་ཕྲུག་ཚོ། གོ་འདུག་གི་ལ། གོ་འདུག་ཨ། ཡ་ཡ་ད་འགྲིག་ཤག་བྱས་ཙང་ད་འདི་འདྲའི་གི་བླ་མ་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་མི་ཚེ་ནང་། བྱས་ཙང་ད་ལྟ་ང་ཚོ་ནང་ཆོས་ཀྱི་ནང་ལ་བླ་མ་དགེ་བའི་བཤེས་གཉེན་ཟེར་དེ་གི་མཚན་ཉིད་དེ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་ཡོན་ཏན་ལྷག་པ་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ཏེ་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟོད་ཟེར་ཅིག་གསུངས་ཡོད། ད་བཤེས་གཉེན་དེ་ལ་སྤྱིར་བཏང་ནས་འདུལ་བ་ལས་བཤད་པའི་བླ་མ། མདོ་སྡེ་ལས་བཤད་པའི་བླ་མ། རྒྱུད་སྡེ་ལས་བཤད་པའི་བླ་མ་ཟེར་ནས་བླ་མ་དེ་ལ་ཁྱད་ཆོས་10་10་10་10་མི་འདྲ་ཅིག་གསུངས་འདུག་ད་འདུལ་བ་ལས་བཤད་པའི་བླ་མ་དེ་ལ་ཨ་ནི་ཅིག་ག་རེ་སྡེ་སྣོད་གསུམ་ལ་མཁས་པ་སྡེ་སྣོད་གསུམ་འཛིན་དང་། སྡེ་སྣོད་ད་གསུམ་ལ་མཁས་པ་དང་དེ་འདྲའི་གི་ད་བླ་མའི་གི་ཁྱད་ཆོས་དེ་འདྲ་ཅིག་དགོས་ཀྱི་ཡོད་ཅེས་དེ་གསུང་གི་ཡོད་འདུལ་བ་ནང་ལོགས་ལ། ད་ད་ལྟ་ང་ཚོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་མདོ་སྡེ་རྒྱན་གྱི་ཚིག་འདི་མདོ་སྡེ་ལས་བཤད་པའི་བླ་མའི་གི་ཁྱད་ཆོས་10་དེ་རེད་ད། བཤེས་གཉེན་དེ་ལ་དུལ་བ། དུལ་བ་ཟེར་དེ་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་དེ། ཞི་བ་ཟེར་དེ་ནི་བསམ་གཏན་གྱི་ཉམས་ལེན། ཉེ་བར་ཞི་བ་ཟེར་དེ་ཤེས་རབ་ཀྱི་ཉམས་ལེན་ཡག་པོ་ཡོད་དེ། བྱས་ཙང་ག་ས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཡོད་དེ་བ་ཅིག་དགོས་འདུག་དང་པོ་དེ་ལ། ཡོན་ཏན་ལྷག་པ། དགེ་རྒན་ལས་ཡོན་ཏན། སློབ་མ་དེ་ལས་དགེ་ཕྲུག་དགེ་རྒན་དེ་ཡོན་ཏན་ལྷག་པ། ཨ་ནི་བརྩོན་འགྲུས་དང་བཅས་པ། དགེ་རྒན་དེ་བརྩོན་འགྲུས་ཡོད་མཁན་ཅིག་དགོས་རེད་ཟེར། ཡོན་ཏན་ལྷག་པ་བརྩོན་ཅིང་ ལུང་གིས་ཕྱུག་ད་དཔེ་གཞུང་གི་ནི། ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ལུང་ག་རེ་ཡིན་ལས་ཕྱུག་པོ་ཡོད་དེ་གི་ལུང་གིས་ཕྱུག་པ། ཨ་ནི་དེ་ཉིད་རབ་ཏུ་སྟོན་ལ། ད་དཔེ་ཆ་ནང་ག་རེ་གསུངས་པ་འདི་ག་འདི་ཨ་ནི་ཆ་ཚང་ཅིག་མ་སློབ་ཕྲུག་ལ་ཡག་པོ་ཅིག་སྟོན་ཐུབ་པ་མ་ཟད། དམིགས་བསལ་གྱི་སྟོང་པ་ཉིད་ཀྱི་སྒང་ལ་སླེབས་ན་སྟོང་པ་ཉིད་ཀྱི་སྐོར་ལ་འགྲེལ་བཤད་ཡག་པོ་རྒྱག་ཐུབ་ངེས་ཅིག་དགོས་རེད། དེ་ཉིད་རབ་ཏུ་སྟོན་ལ། སྨྲ་མཁས་པ་དང་ལྡན་པ། སྨྲ་མཁས་པ་དང་ལྡན་པ་ལབ་ཡ་དེ་གལ་ཆེན་པོ་ཞིག་རེད་ད། སྨྲ་མཁས་པ་ལབ་ཡ་དེ་དགེ་རྒན་དེ་ནི་སྐད་དེ་ཚོ་ཡག་པོ་དགོས་རེད་ཟེར་བ་ད། དེ་རིང་སང་ཉིན་འདི་འདྲ་ཡོང་གི་འདུག་ད། སོ་སོ་གི་ལུང་པ་གི་སྐད་ཟེར་ཡ་དེ་གལ་ཆེན་པོ་ད་རེད་བ། ལུང་པའི་སྐད་ཟེར་ཡ་དེ། སོ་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 ལུང་པའི་སྐད། ལུང་པ་སོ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 ་སྐད་ཡོད། ཕ་ཡུལ་སྐད་ཟེར་གལ་ཆེན་པོ་རེད་དེ། ཡིན་ནའི་སློབ་ཁྲིད་བྱེད་པའི་སྒང་ལ་ཁོ་སྨྲ་མཁས་པ་ཞིག་དགོས་རེད། ལུང་པ་ག་རེ་ཡིན་ན་ཁོ་དེ་སྐད་ཡིག་དར་བདེ་བ་དེ། ད་ང་ཚོ་བོད་པ་ཡིན་ན་དམིགས་བསལ་གྱི་དབུས་སྐད་དེ་ད་བོད་ཡོངས་ལ་སྐད་གྲགས་ཆེན་པོ་འགྲོ་ཆགས་བསྡད་ཡོད་ར། དབུས་སྐད་དེ་ཚོ་དག་པོ་ཡག་པོ་ཅིག་དགོས་རེད། སྨྲ་མཁས་པ་ཅིག་དགོས་རེད་ཟེར། ད་མི་ལ་ནི་ཡང་སྐད་ཡག་པོ་ཡོད་ན་ཡང་དགེ་རྒན་དེ་གིས་དགེ་ཕྲུག་ལ་མར་བསླབ་པའི་སྒང་ལ་ཡང་བསླབ་སྟངས་དེ་གི་དེ་དཔེ་ཡག་པོ་བཞག་ཐུབ་མཁན། དགེ་ཕྲུག་གི་བསམ་བློ་ནང་བཞིན་ཕར་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་སྨྲ་མཁས་པ་ཅིག་དགོས་རེད་ཟེར་བ། ད་དེ་ཉིད་རབ་ཏུ་སྟོན་པ་སྨྲ་མཁས། ཨ་ནི་བརྩེ་བའི་བདག་ཉིད། ད་དགེ་རྒན་དེ་དགེ་ཕྲུག་ལ་ཡང་ཨ་ནི་ཅིག་སྐད་ལང་ག་ལ་སྐད་གྲགས་ཆེན་པོ་ཡོང་ཡ་དང་། འོ་ད་དེ་འདྲའི་གི་བསམ་བློ་མ་ཡིན་པ། ཀུན་སློང་དེ་ཡག་པོ་ཞེ་པོ་ཅིག་སྙིང་རྗེ་ཡོད་མཁན་ཅིག་དགོས་རེད་ཟེར་བ། ད་བརྩེ་བའི་བདག་ཉིད། སྐྱོ་བ་སྤངས་ལ་སྟོན་ཟེར། ད་སྐྱོ་བ་སྤངས་ལ་ཟེར་དེ་ག་རེ། དགེ་རྒན་དགེ་ཕྲུག་ངོས་ནས་བརྩོན་འགྲུས་ཡོད་ན་དགེ་རྒན་དེ་ཚར་བརྒྱ་ཐམ་པ་བཤད་དགོས་བྱུང་ན་བཤད་དགོས་རེད་ཟེར། ད་སྐྱོ་བ་སྤང་དགོས་རེད་ཟེར། ཐང་ཆད་ཀྱི་འདུག་ཉོབ་ཀྱི་འདུག་ཨ་ནི་ད་གཡུག་ཞོག་ད་ངས་འདི་ལས་ཀ་ལས་ཀྱི་དུས་ཚོད་མ་རེད་ལབ་ཅིག་ཨིན་ཇིའི་ཚིག་ལ་ཞུས་ན་working hour ལབ་ཅིག་ར། ད་ངའི་ཆུ་ཚོད་འདི་རྫོགས་པ་རེད། ད་གཡུག་ཞོག་བཞག་ཞོག་ཟེར་དེ་འདྲ་མ་ཡིན་པ། དགེ་ཕྲུག་དོ་སྣང་བྱེད་མཁན་ཡོད་ན་དགེ་རྒན་དེ་ཚར་བརྒྱ་ཐམ་པ་བཤད་དགོས་བྱུང་ན་བཤད་རྒྱུ་རེད་ཟེར། ད་དེ་འདྲ་ཅིག་གི་དགེ་རྒན་དེ་ལ་ཁྱད་ཆོས་དེ་འདྲ་ཅིག་དགོས་རེད་ཟེར། དང་པོ་ཚར་བརྒྱ་ཐམ་པ་བཤད་ཡ་བ་ཞིག་དང་པོ་དགེ་ཕྲུག་དོ་སྣང་བྱེད་མཁན་དེ་ནི་དཀའ་ལས་ཁག་པོ་རེད་དེ་རེད་ཟེར་ཡིན། ད་གང་ལྟར་དགེ་རྒན་དེ་ལ་ཁྱད་ཆོས་དེ་འདྲ་ཅིག་དགོས་སོང་། ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་སྟོན་ཟེར། ད་འདི་མདོ་སྡེ་ནས་བཤད་པའི་བླ་མའི་ཁྱད་ཆོས་རེད། དེ་ནས་ད་རྒྱུད་སྡེ་ལས་བཤད་པའི་བླ་མའི་ཁྱད་ཆོས་དེ་ལ་ག་རེ་ཟེར། ག་རེ་ཟེར། སྒོ་གསུམ་ལས་དང་བློ་ཆེན་བཟོད་ལྡན་དང་། གཡོ་དང་སྒྱུ་མེད་ངག་དང་རྒྱུད་ཤེས་ཤིང་། དེ་ཉིད་བཅུ་ཚོགས་ཁྲིད་དང་འཆད་མཁས་པ། རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས་ཞེས་གསུངས་ཡོད་ད། བྱས་ཙང་གང་ལྟར་དེ་ཉིད་བཅུ་ཡིན་ན་ཅིག་བཤད་ཡོད་ད། དགེ་རྒན་དེ་ལ་ཁྱད་ཆོས་བཅུ་ཡིན་ན་བཤད་ཡོད་ད། འདི་གའི་དེ་ངས་དེ་ཚང་མ་འགྲེལ་བཤད་རྒྱབ་བསྡད་ན་མང་རོགས་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་མདོ་སྡེ་ལ་བཤད་པའི་བླ་མའི་ཁྱད་ཆོས་བཅུ་དེ་གལ་ཆེན་པོ་ཡིན་ཙང་ངས་དེ་ད་ལྟ་རོབ་ཙམ་ཅིག་ཞུས་པ་ཡིན། ད་བླ་མ་ཟེར་དེ་འདྲ་ཅིག་དགོས་ཀྱི་རེད་ཅེས་གསུངས་ཡོད་ད། བྱས་ཙང་བླ་མ་ཟེར་དེ་དེ་འདྲ་ཅིག་དགོས་རེད་ལ། སློབ་མ་ཡིན་ན་ཆོས་ཉན་མཁན་དེ་ཨ་ནི་གཟུར་གནས་ཅིག་དགོས་རེད། གཟུར་གནས་བློ་ལྡན་དོན་གཉེར་བ་ཟེར། བློ་དང་ལྡན་པ་དོན་གཉེར་བ་ཟེར་གསུངས་པ་དང་། སྣོད་ཀྱི་སྐྱོན་གསུམ་སྤངས་པ་ཅིག་ཀུན་སློང་གཙང་མ་ཡོད་མཁན་ཅིག་དགོས་རེད་ཟེར་བ་ད། དགེ་ཕྲུག་ཟེར་དེ་དེ་འདྲ་ཅིག་དགོས་རེད་ཞེས་དཔེ་ཆ་ནང་གསུངས་ཀྱི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། འོ། ཡ། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ན། བྱས་ཙང་ད་དེ་འདྲའི་གི་ཅིག་བླ་མ་ཅིག་ཡོད་པ་ཡིན་ན། ད་ད་ལྟ་ང་ཚོ་ཤེས་དེ་བླ་མ་དང་འགྲོགས་པ་ལས་ཟེར་དེ་རེད། བླ་མ་དང་འགྲོགས་པ་ཡིན་ན་རང་བཞིན་གྱིས། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན། ང་ཚོ་འདྲ་བོ་ཆ་བཞག་ན་རང་བཞིན་གྱིས་དགེ་རྒན་འཁྲིས་ལ་ཡོད་ན་ག་དུས་ཡིན་ན་ཡང་གཟབ་གཟབ་བྱས་བསྡད་ཅིང་། ཨ་ནི་གང་བྱུང་མང་བྱུང་མ་བྱེད་ཡ། ལས་ཀ་ག་རེ་བྱེད་ན་མི་ཚེ་འདི་ནང་ལ་སློབ་སྦྱོང་བྱེད་ཡ་དང་ཕན་པའི་བྱ་བ་བྱེད་ཡ་དང་དེ་འདྲ་རྐྱང་རྐྱང་སྒང་ལ་དུས་ཚོད་བྱེད་ཅིང་མི་ཚེ་དོན་དང་ལྡན་པ་ཆགས་ཐུབ་རེད་ཟེར། ད་དྲན་ཤེས་བག་ཡོད་ག་དུས་ཡིན་ན་ཡོང་གི་རེད་ཟེར་གསུངས་པ་དང་། དེ་རེད་ར། བླ་མ་འཁྲིས་ལ་བསྡད་ན་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་རེད། འོ་ད་དེ་རེད། ད་བླ་མ་ཁོ་རང་ལ་དགེ་ཕྲུག་ངོས་ནས་བརྩི་བཀུར་མེད་ན་དེ་འདྲ་ཅིག་རེད་ད། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། ད་མཁན་པོས་རྗེས་སུ་བསྟན་དགོས་ཟེར་དེ་ག་རེ། སོ་སོའི་བླ་མ་དང་མཁན་པོ་དེ་ཚོ་གིས་ཡང་གལ་སྲིད་ལབ་པ་དང་། གལ་སྲིད་ཁྱེད་རང་ཡང་བླ་མ་མེད་ས་གི་ས་ཆ་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ན། ཁྱེད་རང་གི་བླ་མ་མེད་ས་དང་དེ་འདྲའི་ས་ཆ་ཅིག་ལ་བསྡད་ཀྱི་ཡོད་ན་ཐག་རིང་པོ་རེད། དཔེར་ན་ང་འདྲ་བོ་ཞིག་ད་ཐག་རིང་པོ་བསྡད་ཀྱི་ཡོད་རེད། སོ་སོའི་དགེ་རྒན་ད་དགེ་རྒན་ད་གཤེགས་ཚར་རེད། ད་ཉེ་ཆར་གཤེགས་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་དགེ་རྒན་མེད་པ་ཡིན་ན་ཨ་ནི་དགེ་ཕྲུག་དེའི་ངོས་ནས་ག་རེ། དགེ་རྒན་གྱིས་སྔོན་མ་སློབ་ཁྲིད་བྱེད་བཞིན་ཡོད་གདམས་ངག་འདི་གས་དེ་སོ་སོ་ཉམས་ལེན་ཆོས་ཉམས་ལེན་བྱེད་སྟངས་བསླབ་བྱ་རྒྱབ་བཞག་འདི་གས་བསླབ་བྱ་དེ་ཚོ་བརྗེད་བཅུག་ཆོག་མ་རེད། གདམས་ངག་འདི་ག་དུས་ཡིན་ན་དྲན་དགོས་རེད་ཟེར། མཁན་པོས་རྗེས་སུ་བསྟན་པ་ཟེར་ཏེ། མཁན་པོས་རྗེས་སུ་འབྲང་དགོས་རེད་ཟེར་ཏེ་ན། བླ་མ་དང་མཁན་པོས་ཀྱི་རྗེས་སུ་བསྟེན་དགོས་རེད། བརྟན་པོ་བྱས་ནས་བསྡད་དགོས་རེད་ཟེར་སོང་ན། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པའི་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་འོང་། ད་འཇིགས་པའི་སྐལ་ལྡན་ལབ་ཡ་དེ་ག་རེ་ལབ་པ་རེད། འཇིགས་པ་ཟེར་བྲིས་འདུག་འོ་འཇིགས་པའི་སྐལ་ལྡན་གུས་བྱེད་ལ་ཟེར། འཇིགས་པ་ཟེར་ག་རེ། ད་ངས་ལས་ཀ་འདི་འདྲ་བྱས་ན་ཨ་ཙི། དཔེར་ན་ང་འདྲ་བོ་ཅིག་ན་ད། སོ་སོ་ལས་ཀ་སྡུག་ཅག་བྱས་པ་ཡིན་ན་ལས་ཀ་གང་བྱུང་མང་བྱུང་བྱས་ན་ཨ་ཙི་ད་ཡག་པོ་ཡོད་མ་རེད་མ་གཏོགས། གྲྭ་ཚང་ལ་རྒན་རིན་པོ་ཆེ་གི་སྙན་ཅོག་ལ་ཡང་ངའི་སྐད་ཆ་དེ་གས་ངའི་ལས་ཀ་སྡུག་ཅག་བྱས་བཞག་རྒྱུ་དེ་སྙན་གསན་པ་ཡིན་ན་ཡག་པོ་ཡོད་མ་རེད། ད་དངོས་གནས་དྲང་གནས་རྒན་ཐུགས་འཁྲུག་འགྲོ་གི་རེད་ཟེར། དེ་འདྲའི་གི་འཇིགས་པ་དེ་དགོས་རེད་ཟེར། འཇིགས་པ། དཀའ་བ་དང་ལྡན་པ་དེ་འདྲའི་གི་འཇིགས་པས་བླ་མའི་གི་རྗེས་སུ་བླ་མའི་གི་བཀའ་དང་འགལ་འགྲོ་གི་འདུག་མཁན་པོའི་གི་བཀའ་དང་འགལ་འདུག་མཁན་པོའི་གི་གདམས་ངག་དང་འགལ་འགྲོ་གི་འདུག་བླ་མའི་གི་བཀའ་དང་འགལ་འགྲོ་གི་འདུག་ཟེར། དེ་འདྲའི་གི་འཇིགས་པ་ཡོད་ན་ཨ་ནི་སྐལ་བ་དང་ལྡན་པ་རེད། མི་དེ་སྐལ་བ་དང་ལྡན་པ། སྐལ་བ་དང་ལྡན་པ་རེད། ཨ་ནི་སོ་སོའི་གི་མི་ཚེ་ནང་ལས་ཀ་ག་རེ་བྱེད་ཀྱི་ན་ཨ་ནི་གུས་པ་ཆེན་པོ་བྱས་ནས་དགེ་བའི་གི་བྱ་བ་ལས་ཀ་དགེ་བའི་ལས་ཀ་ག་འདྲ་བྱེད་ཀྱི་ན་མ་བསྐུལ་དང་བླངས་བྱས་ནས་བྱེད་ཡོང་རེད་ཟེར། འཇིགས་པའི་བཀའ་འདི་གུས་བྱས་ལ་ཟེར། གུས་པ་ཆེན་པོའི་སྒོ་ནས་བྱེད་ཀྱི་རེད་ཟེར། ད་གུས་བྱས་ཟེར་དུས་ཙམ་པ་ལ་ག་རེ། སོ་སོའི་གི་ལས་ཀ་ཡག་པོ་བྱས་ཏེ་སོ་སོའི་གི་རང་དོན་རང་གཅེས་སུ་བྱས། འདི་རོ། ད་ང་ཚོ་དགེ་རྒན་དང་ཨ་ནི་འདི་ལྟ་མཁན་མེད་ན་ཨ་ནི་གང་དྲན་དྲན་བྱེད་ཡ་བྱེད། ལྟ་མཁན་ཅིག་ཡོད་ན་ཨ་ནི་ཁོ་གཟབ་གཟབ་བྱེད་ཡ་བྱེད། འདི་འདྲ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་དགེ་རྒན་དང་ཐག་རིང་པོ་ཞིག་བསྡད་ཡོད་ན་ཨ་ཙི་ད་ངའི་ལས་ཀ་འདི་འདྲ་བྱས་ན་བླ་མའི་བཀའ་དང་འགལ་འགྲོ་འདུག་མཁན་པོའི་གི་གདམས་ངག་འདི་འདྲ་ཅིག་སློབ་ཁྲིད་བྱེད་བཞིན་ཡོད། འདི་འདྲ་ཅིག་དང་འགལ་འགྲོ་འདུག་བསམ་ནས་ཨ་ནི་གུས་པ་ཆེན་པོའི་སྒོ་ནས་བྱེད་ཀྱི་རེད། འཇིགས་པའི་བཀའ་འདི་གུས་བྱས་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། དེ་འདྲའི་གི་བསམ་བློ་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་ག་བ་ལ་བསྡད་པ་ཡིན་ན་ཡང་དྲན་པ་དེ་ཡོང་གི་རེད། དྲན་པ་ཡོང་བ་ཡིན་ན་ཤེས་བཞིན་དེ་རང་ཤུགས་ཡོང་གི་རེད་ཟེར། ད་དྲན་པ་བདེ་བླག་ཉིད་དུ་སྐྱེ་ཟེར་སོང་། ད་དྲན་ཤེས་ཉིད་ཡོང་གི་རེད་ཟེར་གསུངས་པ། ད་འདི་ཕྱིའི་རྐྱེན་སོང་བ་རེད། ད་ཕྱིའི་རྐྱེན། ནམ་རྒྱུན་ནས་ཕྱིའི་རྐྱེན་དེ་ལ་དེ་འདྲ་ཞིག་ཐང་དགོས་རེད། ད་བྱུང་ན་བླ་མ་མཉམ་དུ་འགྲོགས་ནས་བསྡད་དགོས་རེད། བླ་མའི་འཁྲིས་ལ་བསྡད་དགོས་རེད། ད་བླ་མ་སོ་སོ་གི་བརྩི་བཀུར་བྱེད་ས་ཡི་བླ་མ་དེའི་འཁྲིས་ལ་བསྡད་པ་ཡིན་ན་ག་དུས་ཡིན་ན་ཡང་མི་ཚེ་བཟང་པོ་ཆགས་དགོས་རེད། འདི་རེད། འདི་ད་ང་རང་ཚོ་ནམ་རྒྱུན་ཕལ་སྐད་ནང་ལ་ཤེས་ཀྱི་ཡོད་ར། གང་ཞིག་གསེར་གྱི་རི་ལ་འཕྲད་གྱུར་ན། དེ་ཡི་བག་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་ཡོད་ར། གང་ཞིག་འདམ་གྱི་རི་ལ་འཕྲད་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་འདམ་ལ་འགྱུར་རེད་ཟེར། ད་གསུང་གི་ཡོད་ར། གང་ཞིག་གསེར་གྱི་རི་ལ་འཕྲད་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར། དངོས་གནས་དྲང་གནས་རེད། བྱས་ཙང་བླ་མ་ཟེར་དེ་གྲོགས་བཟང་པོ་ཅིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་གྱི་སྡིག་པའི་གྲོགས་པོ་བསྟེན་རྒྱུ་མ་གྲོགས་བཟང་པོ་བསྟེན་དགོས་རེད་ཟེར་རྒྱུ་མཚན་འདི་ར། བླ་མ་ཟེར་དེ་གྲོགས་བཟང་པོ་རེད། བྱས་ཙང་གྲོགས་བཟང་པོ་མཉམ་དུ་བསྟེན་པ་ཡིན་ན་སོ་སོ་ཡག་པོ་ཡོང་ཡ་གཏན་འཁེལ་ཚར། གྲོགས་ངན་པ་ཞིག་མཉམ་དུ་འགྲོ་ན་ཨ་ནི་ད་ག་རེད། སོ་སོ་ཆུ་ལ་གཡུག་གི་རེད། ད་དོན་དག་རྡོག་རྡོག་འགྲོ་བྱས་ན། ཨ་ནི་ད་ག་རེད། གྱོང་ད་ག་རང་ཆགས་རེད། སོ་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 གྱོང་རེད། ད་དེ་ད་སོ་སོ་ཁེ་འདོད་ཀྱི་ཡོད། སོ་སོ་ཡག་པོ་འདོད་ཀྱི་ཡོད། སོ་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 ལ་ཕན་ཐོགས་པ་བྱེད་ཀྱི་ན་ཡག་པའི་ཕྱོགས་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ད། འོ་འདི་གལ་ཆེ་ཤོས་དེ་ད་འདི་རེད། འདི་ག་རེ་ལབ་ན་སོ་སོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་པ་ཅིག་སྡུག་བསྔལ་འདོད་ཀྱི་མེད་ན་བདེ་བ་སྒྲུབ་དགོས་རེད་མ་གཏོགས་བདེ་བ་ག་ནས་ཡོང་གི་འདུག་མཁན་པོའི་རྗེས་སུ་བསྟེན་པ་དང་བླ་མ་མཉམ་དུ་བསྡད་ཡ་དང་ད་དེ་ཚོ་གལ་ཆེན་པོ་རེད། བླ་མའི་གི་གདམས་ངག་དེ་ཚོ་ཉམས་ལེན་བྱས་སོང་ན་ཨ་ནི་སོ་སོ་མི་ཚེ་ལ་སྐྱིད་པོ་ཡོང་གི་རེད། ད་དེར་གལ་ཆེ་ཤོས་དེ་རེད་ད། ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་འདི་བྱས། ད་འདི་ཕྱིའི་རྐྱེན། ད་ག་དུས་ཡིན་ན་ཡང་ཕྱི་ལོགས་ཀྱི་རྐྱེན་ག་རེ་བྱུང་ན་བླ་མ་མཉམ་དུ་འགྲོགས་དགོས་རེད། མ་བྱུང་བ་ཡིན་ན་ཡང་བླ་མའི་གི་གདམས་ངག་དེ་ག་དུས་ཡིན་ན་དྲན་པ་བྱས་ནས་བརྗེད་བཅུག་ཆོག་མ་རེད་ཅེས་ནས་ད་གསུངས་པ་རེད། ད་དེ་འདི་བར་དུ་འགྲིག་པ་བྱས། ད་འདི་ཕྱིའི་རྐྱེན་དེ་རེད། དྲན་པ་དང་ཤེས་བཞིན་སྐྱེ་ཡ་གི་ཐབས་ལམ། ད་ནང་གི་རྐྱེན་དེ་གསུངས་པ་རེད། ད་ནང་གི་རྐྱེན་ག་རེ་ལབ་ན་འདི་རེད། ད་ནང་གི་རྐྱེན་ཚུལ་བཞིན་ཡིད་ལ་བྱེད་ཚུལ་དེ་ག་འདྲ་རེད་ལབ་ན། སངས་རྒྱས་བྱང་ཆུབ་སེམས་དཔའ་དང་། ཀུན་ཏུ་ཐོགས་མེད་གཟིགས་པ་དང་། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ལྡན་དེ་དག་ནོད། ཅེས་གསུངས། ད་འདི་དངོས་གནས་དྲང་གནས་ད་འདི་བསམ་བློ་འདི་ངེས་པར་དུ། ང་སྔོན་མ་འདི་སྤྱོད་འཇུག་ཀློག་དུས་འདི་དཔེ་སེམས་ནང་ལ་ཞེ་པོ་ཅིག་དྲན་མྱོང་། འདི་དངོས་གནས་བདེན་པ་རེད་བསམ་ས་འདྲ་ཅིག་མཁྱེན་སོང་། ད་འདིར་སངས་རྒྱས་བྱས། དེ་བཞིན་གཤེགས་པ་འདི་གས་ཨ་ནི་བྱང་ཆུབ་སེམས་དཔའ་འདི་གས། ཨ་ནི་ཀུན་ཏུ་ཐོགས་པ་མེད་པ་བྱས་ནས། དུས་རྒྱུན་དུ་ནས། ང་རང་ཚོ་ཡིན་ན་ནམ་རྒྱུན་ག་རེ། མིས་མཐོང་མ་མཐོང་སྐད་ཤེས་པ། མི་གཅིག་མེད་ས་ས་ཆ་གཅིག་ལ་མི་མེད་ལུང་བསྟན་འགྲོ་བ། མི་མེད་ལུང་བསྟན་འགྲོ་བ། འདི་བ་ལམ་ཁ་འགྲོ་བ་པེ་ཤག་ཟག་སོང་ན་ཕར་ལྟ་ཚུར་ལྟ་བྱས། མི་མི་འདུག་ན་ཁ་ཐུག་ཚུར་ལ་ཨམ་པ་ནང་བླུགས་བཞག་ན་ཁེ་བཟང་ཡིན་བསམ་བསམ་བྱས་ན། མི་ཡིས་ཧ་གོ་མ་སོང་དྲན་གྱི་ཡོད་རེད། དེ་འདྲ་མ་རེད་བ། ག་དུས་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་གིས་གཟིགས་བསྡད་ཡོད་བསམ་པའི་བསམ་བློ་དེ་དགོས་རེད་ཅེས་གསུངས་ཡོད། ད་ལྟ་ནས། སངས་རྒྱས་བྱང་ཆུབ་སེམས་དཔའ་དང་ཀུན་ཏུ་ཐོགས་མེད་ཀྱིས་གཟིགས་པར་བསྟན་ཡོད། ག་དུས་ཡིན་ན་གཟིགས་ནས་བསྡད་བསྡད་ཡོད། ཅེས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གིས་མ་གཟིགས་པའི་གནས་ཅིག་ཡོད་མ་རེད། དུས་སངས་རྒྱས་ཀྱིས་ད་ག་མ་ཐེག་སངས་རྒྱས་ཀྱིས་མ་མཐོང་བ་དང་སངས་རྒྱས་ཀྱིས་མ་གཟིགས་པའི་གནས་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་དག་ཐམས་ཅད་སྤྱན་སྔ་ན་ལ་ཁྲིད་དོ། འོ་དེ་དག་ཐམས་ཅད་སྤྱན་སྔ་བ་ཟེར་ན་ག་རེ། ཁོ་ཚོའི་མིག་གི་མདུན་ལ་ཟེར་བ་རེད། ད་སྤྱན་སྔ་ཟེར་ཡ་དེ། སྤྱན་སྔ་བ་ཟེར་ན་སྤྱན་གྱི་མདུན་ལ་ཡང་རྟག་པར་བདག་ནི་གནས་སོ་ཞེས། ཁོ་ཚོའི་གི་མདུན་ལ་ཡང་དུས་དང་རྣམ་པ་ཀུན་ཏུ་སོ་སོ་གནས་བསྡད་ཡོད། ཐར་ས་མེད་བསམ་བསམ་འདྲ་ཞིག་དྲན་ནས་བསྡད་དགོས་རེད། ནང་གི་བསམ་བློ་དེ་འདི་དགོས་རེད། ཕྱིའི་རྐྱེན་དང་ནང་གི་རྐྱེན་ཟེར་ར། ནང་གི་རྐྱེན་འདི་ལ་བསམ་བློ་འདི་འདྲ་ཞིག་དགོས་རེད། དེ་ལྟར་བསམ་ནས་ངོ་ཚ་དང་གུས་དང་འཇིགས་ལྡན་དེ། དེ་ལྟར་བསམ་ནས་ཨ་ནི་གཅིག་ལས་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན། མི་དགེ་བའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་ན་ངོ་ཚ་དགོས་རེད་ཟེར། ག་དུས་ཡིན་ནའི་ངོ་ཚ་བྱེད་ཡ་ལ། ཨ་ནི་ཅིག་སོ་སོའི་གི་དགེ་བའི་བྱ་བ་བྱེད་ཡ་ལ་གུས་པ་དང་ལྡན་པ། མ་སྐུལ་དང་བླངས་བྱེད། གུས་ཞབས་བྱེད། དེ་སོ་སོ་རང་དོན་རང་བྱེད་ཡིན་བསམ་བསམ་རེད། གུས་དང་ཨ་ནི་འཇིགས་པ་དང་ལྡན་པ་ཅིག་དགོས་རེད། ད་ངས་ལས་མི་དགེ་བའི་ཕྱོགས་ལ་འགྲོ་ན་ཡག་པོ་མེད་བསམ་ནས། འོ་ད་འཇིགས་པ་ག་རེ་ལབ་ན་ལས་མི་དགེ་བ་བྱས་ན་ང་ལ་རྣམ་སྨིན་སྡུག་ཅག་ཅིག་ཡོང་གི་རེད་ཟེར་ནས་འཇིགས་པ་དང་ལྡན་པའི་ཨ་ནི་བསམ་བློ་དེ་དེ་བཞིན་ནོན་དགོས་རེད། ནོན་ཟེར་ན་ནན་པོ་བྱེད་དགོས་རེད་ད། བསམ་བློ་འདི་ག་དུས་ཡིན་ན་ནན་པོ་བྱས་ཀླད་པ་ནང་ལ་བཅུག་ནས་བཞག་དགོས་རེད། དེ་ཡོད་ན་ཨ་ནི་ག་དུས་ཡིན་ན་ཡང་དྲན་ཤེས་བག་ཡོད་བྱེད་པ་དེ་འདྲ་ཡོང་གི་འདུག་བྱས་ཙང་ཁྱེད་རང་ཚོ་གྷན་དྷི་ཇི་གི་རྣམ་ཐར་གཟིགས་མྱོང་ཡོད་ཀྱི་རེད། གྷན་དྷི་ཇི་གི་རྣམ་ཐར་ཅིག་ནང་ཡོད་རེད། བྱས་ཙང་གྷན་དྷི་ཇི་ཨ་ནི་ས་ཆ་ཅིག་ལ་གོམ་པ་བརྒྱབ་ནས་ཀི་ལོ་མི་ཊར་ག་ཚོད་ཙམ་ཅིག་ཕེབས་དང་། ཚོང་ཁང་ཅིག་ལ་ཕེབས། ཅ་ལག་ཉོ་བར་ཕེབས་ཡིན་ཟེར་གྷན་དྷི་ཇི། ཨ་ནི་ཅ་ལག་ཉོ་མཁན་དེ་གས་ནི་ད་གནའ་སྔ་མོ་པེ་ཤག་དེ་ལྕགས་ཀྱི་སྒོར་མོ་རེད་བ། ལྕགས་ཀྱི་སྒོར་མོ་དེ་གྲངས་ཀ་རྩི་སྟངས་འདྲ་ཞིག་ནོར་བྱས་ཐོད་པ་ཞིག་སྤྲད་ཡིན་ཟེར་གྷན་དྷི་ཇི་ལ། ཐོད་པ་ཞིག་སྤྲད་ཡིན་ཟེར། ད་ཁོ་གྷན་དྷི་ཇི་ལམ་ཁ་ལ་དགའ་རབ་མར་ཕེབས་ཚར་ནས་དངུལ་རྩིས་རྒྱག་རྒྱག་དུས་ཙམ་པ་ལ་པེ་ཤག་ཐོད་པ་ཅིག་སླེབས་ཡོད་གྷན་དྷི་ཇིས་མཁྱེན་ནོ། འདི་མཁྱེན་པ་ཡིན་ཙང་གྷན་དྷི་ཇི་ད་ས་ཐག་རིང་པོ་ཅིག་ཕེབས་ཚར། ད་ཡང་བསྐྱར་ཚུར་ཕྱིར་འཐེན་རྒྱག་ནས་ལོག་ཕེབས། ད་འདི་པེ་ཤག་འདི་དངུལ་འདི་ལོག་ག་མི་འདི་ཧ་གོ་ཡོད་མ་རེད། ག་རེ་ཡོད་མ་རེད་ཟེར་རྒྱུ་ར། ད་ཁེ་བཟང་རེད་བསམ་པའི་བསམ་བློ་འདི་ཡོད་མ་རེད། ད་ལམ་སང་ཁོ་རང་ཚུར་མི་འདི་དངུལ་འདི་ཚུར་ལོག་ག་ཡོང་ད། ད་འདི་བསམ་བློ་འདི་གི་འདི་དེ་འདྲའི་སྐོར་ད་ཁོ་ན་དྲན་ནས་ད་འདི་ཆུང་ཆུང་ཅིག་རེད་བ། དུས་རྒྱུན་དུ་ནས་བསམ་བློ་འདི་དམ་པའི་འགྲོ་འཇུག་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་ངོས་ནས་མི་གིས་ཧ་མ་གོ་ན་ཡང་སོ་སོ་ངོས་ནས་དྲང་པོ་དྲང་བཞག་སངས་རྒྱས་དང་བྱང་ཆུབ་སེམས་དཔའི་ག་དུས་ཡིན་ན་གཟིགས་བསྡད་ཡོད་ད། ཁོང་ཚོ་གིས་མ་གཟིགས་པའི་ས་ཆ་ཅིག་མེད། ང་ཁོང་ཚོ་གི་མིག་ནས་ཐར་ས་མེད་བསམ་ས་འདྲ་བོ་ཞིག་ག་དུས་ཡིན་ཁོང་ཚོ་གི་སྤྱན་སྔ་ནས་ཐར་ས་མེད། སྤྱན་སྔ་གི་མདུན་ལ་ཡོད་པ་འདྲ་བོ་ཞིག་ཡིན་བསམ་པའི་བསམ་བློ་དེ་ཡོད་ན་ཨ་ནི་ག་དུས་ཡིན་ན་ཡང་དགེ་བའི་ལས་ལ་འཇུག་ཡ་ལ་ལས་སླ་བ་དང་ཨ་ནི་མི་དགེ་བའི་བསམ་བློ་དེ་གི་དེ་ཨ་ནི་བཀག་ཐུབ་ཀྱི་རེད། ཨ་ནི་ག་དུས་ཡིན་ན་དྲན་ཤེས་བག་ཡོད་ཟེར་ཏེ། ཨོ་ད་བྱེད་རྒྱུ་མེད་མ་གཏོགས། མིས་ཧ་མ་གོ་ན་ཡང་ང་རང་ཚོ་ནམ་རྒྱུན་ཕལ་སྐད་བཤད་ཡ་ཡོད་ར། མིས་ཧ་མ་གོ་ན་ལྷས་ཧ་གོ་གི་རེད་ཟེར་ཡ་ཡོད་ར། ད་ལྷ་དང་ཅི་ཧ་གོ་མེད་ད་འཇིག་རྟེན་པའི་ལྷ་སྐད་ཤེས་པ་ད་ལྟ་སྐབས་སུ་བབ་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་མ་གཟིགས་པ་ད་ཏན་ཏན་ཡོད་མ་རེད་ད། ཁྱེད་ཚོ་འོ་དེ་འདྲ་ཡིན་ཙང་ང་རང་ཚོ་ངོས་ནས་ཤེས་དགོས། ད་དམིགས་བསལ་གྱི་ལས་རྒྱུ་འབྲས་ཟེར་བསམ་བཏང་བ་ད་ང་རང་ཚོ་བོད་པ་སྤྱིར་བཏང་ནས་ནང་པ་ཡིན་ཟེར་བ་ར། ནང་པ་ཡིན་ན་ལས་རྒྱུ་འབྲས་ཟེར་གཙོ་བོ་བསམ་བཏང་བ་ར། འོ་ད་དེ་འདྲ་བྱས་ནས་འགྲོ་རྒྱུ་རེད། བྱས་ཙང་སོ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 ་གི་ཉོ་ཆ་ཟེར་བ་ར་ད་གནས་སྐབས་ལ་ཁེ་བཟང་ཅིག་རག་གི་ཡོད་བསམ་བསམ་འདྲ་བོ་དྲན་གྱི་ཡོད་ན་ཕུགས་ལ་སོ་སོ་ལ་གྱོང་རག། བྱས་ཙང་ལས་འཕེལ་ཆེ་བ་ཟེར་ཆོག་ལས་ཟེར་ནི་ཆུང་ཆུང་མ་གཏོགས་བསགས་ཡོད་མ་རེད། བསགས་ཡོད་མ་རེད་དེ། འདིའི་འབྲས་བུ་དེ་ལ་ཆེན་པོ་ཞེ་པོ་ཅིག་ནམ་རྒྱུན་དཔེ་འདི་ཤར་ར། ཤིང་སྡོང་གི་ས་བོན་དཔེར་ན་ཨམ་སྡོང་པོ་འདྲ་བོ་ཅིག་ཨམ་གྱི་ས་བོན་རུས་ཁོག་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཤིང་གི་སྡོང་པོ་ཆེན་པོ་ཅིག་སྐྱེས་ཏེ་འདིའི་སྒང་ལ་ཡལ་ག་དང་ཚང་མ་ཅིག་སྐྱེས་འོང་དུས་འདིའི་སྒང་ལ་ཡང་བསྐྱར་འབྲས་བུ་ཨམ་ཅིག་བཏགས་འོང་དུས་ཨམ་ཆེན་པོ་ཞེ་པོ་བཏགས་འོང་ད། དེ་ནང་བཞིན་རྒྱུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འབྲས་བུ་ཆེན་པོ་སྨིན་གྱི་རེད་ཟེར་ནས། ཁ་སང་དགེ་སློང་ལ་ཨ་ནི་སྤྲེའུ་ཟེར་མིང་བཏགས་ནས་སྤྲེའུ་500གི་སྐྱེ་བ་ལེན་དགོས་ཡ་དེ་འདྲ་ཆགས་ཡ་དེ་འདྲ། སྤྲེའུ་ལབ་ཡ་དེ་སྐད་ཆ་དེ་མིང་འདོགས་བཏགས་ཡ་དེ་ཆུང་ཆུང་ཞིག་རེད། གི་མང་པོ་མ་རེད། དེ་ནས་ཁོ་གི་འདི་བྱས་བཞག་རྒྱུ་འདི་གི་འབྲས་བུ་དེ་ལ་སྡིག་པ་བཤགས་སྡོམ་མ་བྱས་པའི་འབྲས་བུ་དེ་ལ་ཨ་ནི་སྤྲེའུ་500ཐམ་པ་དེ་འདྲའི་སྐྱེ་བ་500ཐམ་པ་སྤྲེའུ་ལ་ལེན་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་ཟེར་གསུང་གི་འདུག་ད་དགེ་བའི་ལས་ཟེར་ཡག་པོ་བྱས་ན་ལྷ་ཡི་ལུས་དེ་འདྲའི་འཕགས་པའི་གི་ཁྱི་ག་ས་ཁྱི་ཡི་འཕགས་པའི་དེ་འཕགས་པ་ཨ་ནི་མཆོད་རྟེན་ལ་སྐོར་ར་གསུམ་བརྒྱབ་པའི་དགེ་བའི་ཨ་ནི་དགེ་བ་འདི་ལ་བརྟེན་ནས་ཨ་ནི་དགེ་བའི་གི་འབྲས་བུ་འདི་ལོ་མང་པོ་རྗེས་ལ་བསྐལ་པ་མང་པོ་གི་རྗེས་ལ་ཨ་ནི་ཁོ་རང་ལྷ་ཡི་ཡུལ་ལ་སྐྱེ་ཡས་ཀྱི་ལས་དེ་འབྲས་བུ་འདི་སྨིན་པ་རེད་ཅེས་གསུངས་ཡོད་རེད། འདི་འདྲ་ཡོད་རེད། དགེ་བའི་ལས་ཡིན་ན་ཆུང་ཆུང་ཡིན་ན་བྱེད་དགོས་རེད། མི་དགེ་བའི་ལས་ཡིན་ན་ཆུང་ཆུང་ཡིན་ན་སྤང་དགོས་རེད་ད། ག་ཚོད་ཡིན་ན་སྤང་དགོས་རེད་ད། མི་དགེ་བའི་ལས་དེ་ག་ཚོད་ཐུབ་ཐུབ་ཀྱིས་འགྲོ་མ་དགོས་བྱས་ཡག་ཤོས་རེད་ད། ད་སོ་སོའི་མི་ཚེ་ལ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད། ཁྱེད་ཚོ་འོ་འདི་ཁྱེད་རང་ཚོ་ལས་ཆུང་ཆུང་ལ་སྣང་ཆུང་བྱེད་རྒྱུ་མ་རེད། ཡང་ཁ་ཤས་ཁ་ཤས་ཀྱིས་ལས་དེ་བྱས་ཨ་ནི་ཕྱིས་དགོང་དག་དེ་བ་ལ་བཤགས་སྡོམ་དེ་འདྲ་བྱས་སྡིག་པ་བཤགས་སྡོམ་བྱེད་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་ན་ད་ག་རེད། མ་བྱས་ན་ད་ག་རེད། ད་སྐྱེ་བ་ནང་བཞིན་བསགས་འོང་གོ། ལས་ཆུང་ཆུང་དེ་རྗེས་ལ་ཡང་སྨིན་འོང་། རྐྱེན་དེ་འཕྲད་འོང་དུས་ཙམ་པ་ལ་དུས་ཚོད་རིང་པོ་རྗེས་ལ་གཅིག་སྨིན་འོང་དུས་ཙམ་པ་ལ་འབྲས་བུ་ཆེན་པོ་ཞིག་སྨིན་ཡ་དེ་འདྲ་ཆགས་ཀྱི་རེད། ཁྱེད་ཚོ་འདི་ད་ལྟ་སོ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 ་སྤྱང་མདོག་ཁ་པོ་བྱེད་པ་བྱས་ཐོག་གྱོང་དེ་སོ་སོ་རག་པ་རེད། དེ་གྱོང་དེ་ཁ་སུ་གཅིག་ལ་རག་པ་མ། སོ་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 རག་པ་རེད། དོན་དག་རྡོག་རྡོག་རང་གིས་རང་ལ་མགོ་སྐོར་བཏང་བའི་བཟོ་ཆགས་རེད། འོ་འདི་འདྲའི་བླང་རྒྱུ་ཡོད་མ་རེད། བྱས་ཙང་ད་ད་ལྟ་དོན་དག་རྡོག་རྡོག་དེ་འདིར་ད། འདི། གུས་དང་འཇིགས་ལྡན་དེ་བཞིན་ནོན། བསམ་བློ་འདི་འདྲའི་ནན་པོ་བྱེད་དགོས་རེད་ཅེས་གསུངས་པ་ད། ད་གྷན་དྷི་ཇི་གིས་དཔེ་ག་བཞག་གྷན་དྷི་ཇི་སྤྱིར་བཏང་ཁོ་རང་ཆོས་ཕྱོགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་ར། ཧིན་དུ་གི་ཆོས་ལུགས་བཟང་སྤྱོད་ཟེར་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་མི་རང་ཅག་སྐྱེ་ག་འགྲོ་ར་ཟེར་ག་ ག་དེ་ཅིག་ཀི་ལོ་མི་ཊར་ཕལ་ཆེར་10་ཟིན་ས་ཡོད་ད། དེ་འདྲའི་གི་ས་མཚམས་སླེབས་ཚར་ཡང་བསྐྱར་ཕར་རང་འཇགས་ཕྱིན་ཟེར་འདུག་ག་དེ་ཅིག་འོ་དེ་འདྲའི་གསུང་ཡ་ཡོད་ད་ལོ་རྒྱུས་ལ་དེ་འདྲའི། འོ་ད་འདིར་ད་དེ་ཕྱི་ཡི་རྐྱེན་དང་ནང་གི་རྐྱེན་དེ་འདྲ་རེད། ད་དྲན་པ་ཡོད་ན་ཤེས་བཞིན་ཡོང་གི་རེད་ཟེར། ད་འདི་གསུངས། དེ་ལས་སངས་རྒྱས་རྗེས་དྲན་པ། དེ་ལ་ཡང་དང་ཡང་དུ་འཇུག། གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་གྱུར་ཅིང་། བསྲུང་བ་དག་ཀྱང་འོང་བར་འགྱུར། དེ་ན་ད་ག་དུས་ཡིན་ན་ཡང་ཟེར་བ་ད་ཟེར་ཡ། ད་དེ་ཚིག་དེ་ཡིན་གཅིག་མིན་གཅིག་བསམ་དང་། དེ་ན་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ། དེ་ན་ཟེར་རྒྱུ་མཚན་དེ་འདྲ་ཡིན་ཙང་ག་རེ་ལབ་ན། དུས་དང་རྣམ་པ་ཀུན་ཏུ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔས་ང་ལ་གཟིགས་བསྡད་ཡོད། སངས་རྒྱས་དང་བྱང་ཆུབ་སེམས་དཔའི་མིག་མདུན་ལ་སོ་སོ་བསྡད་བསྡད་ཡོད། ཁོ་ཚོའི་མིག་མདུན་ནས་ཐར་ས་མེད་བསམ་པའི་བསམ་བློ་འདི་ཡོད་པ་ཡིན་ན། ག་དུས་ཡིན་ན་སངས་རྒྱས་རྗེས་སུ་དྲན་པ་ཟེར་ནས་བཤེས་སྤྲིང་ནང་ལ་ཡོད། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ་ལ་སོགས་པ་ཉམས་ལེན་འདི་ཡོད་པ་རེད། ག་དུས་ཡིན་ན་སངས་རྒྱས་དྲན་དྲན་པ་འདྲ་བྱུང་རེད་མི་དེ། དེ་ལ་སངས་རྒྱས་རྗེས་དྲན་པ། སངས་རྒྱས་རྗེས་སུ་དྲན་པ་དེ་ཡོང་གི་རེད། འདི་ཡོང་པ་ཡིན་ན། དེ་ལ་ཡང་དང་ཡང་དུ་ཡོང་། ད་སངས་རྒྱས་རྗེས་སུ་དྲན་པ་ལ་སོགས་པ་དེ་གས་དེ་ཡང་དང་ཡང་དུ་ཡོང་གི་རེད། ཡང་ག་རེ་བྱེད་པ་ཡིན་ན་ལས་ཀ་སྡུག་པ་བྱེད་འགྲོ་བྱེད་དུས་ཨོ། ད་སངས་རྒྱས་དང་བྱང་ཆུབ་སེམས་དཔས་གཟིགས་བསྡད་ཡོད་བསམ་པའི་བསམ་བློ་དེ་ཡོང་གི་རེད། ག་དུས་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་ལ་སོགས་པ་ཡོང་གི་རེད། དེ་ལ་ཡང་དང་ཡང་དུ་འཇུག། འོ་དེ་འདྲ་ཡོང་བ་རེད། དེ་འདྲའི་འདྲ་བོ་ཡོང་མཁན་གྱི་ད་མི་ཟེར་དེ། མི་ཟེར་འདི་རོ། དང་པོ་གོམས་གཤིས་མེད་ན་བྱེད་བྱེད་བྱེད་ཁོ་གོམས་གཤིས་ཆགས་རོ། རྗེས་མ་ཤི་ཁ་ལ་མ་ལ་ཡང་ཨ་ནི་ཅིག་སངས་རྒྱས་རྗེས་སུ་དྲན་པ་དང་ཆོས་རྗེས་སུ་དྲན་པ་ལ་སོགས་པ། དེ་འདྲ་ཡོང་གི་འདུག། མི་ཁ་ཤས་སྙིང་རྗེ་ཤི་ཁ་ལ་མ་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་འདྲ་བསྟན་བྱས། ཨ་ནི་ཅིག་ག་ལ་དགེ་བའི་གི་བསམ་བློ་སྐྱེ་ཡ་གི་འདི་བྱེད་པ་རེད། ཐབས་ཤེས་བྱེད་པ་རེད། ད་སྐུ་མདུན་གྱི་སྐུ་པར་དེ་འདྲ་བསྟན་ཡ་དང་ཨམ་ཅོག་ལ་མ་ཎི་དེ་འདྲ་བགྲང་ཡ་སོགས་འགྲོ་དེ་འདྲ། ཨ་ནི་ང་རང་ཚོ་ཤི་ཁ་ལ་མ་ནང་ལ་ཡ་ཨ་ནི་སྐུ་ཞབས་དེ་འདྲ་ཞལ་འདོན་ག་ལ་བ་རེད། སྨོན་ལམ་འདོན་ཡ་དེ་འདྲ་སྐད་བཏང་གི་འདུག། མ་ཤི་སྔོན་ལ་ཤི་ཁ་ལ་མ་དེ་བ་ལ་ཞལ་འདོན་སྐྱོར་ཡ་དེ་སྐད་བཏང་ན་ཨ་ཁོ་ཞལ་འདོན་གྱི་ད་སྐྱོར་གི་སྐྱོར་གི་ལ་ནི་ཁོའི་ཨམ་ཅོག་ནང་ལ་ཞལ་འདོན་གྱི་དེ་གོ་གི་གོ་གི་ལ་དགེ་བའི་གི་བསམ་བློ་ཅིག་ག་ནས་དྲངས་པ་ཡིན་ན། ཨ་ནི་མི་ཚེ་བཟང་པོ་ཅིག་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཅིག་ཐོབ་ཡ་གི་ད་རེ་བ་འདྲ་བོ་བྱེད་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ནམ་རྒྱུན་ནས་བསམ་བློ་དེ་འདྲ་ཡོད་ན་ཨ་ནི་སངས་རྒྱས་རྗེས་སུ་དྲན་པ་དང་ཆོས་རྗེས་སུ་དྲན་པ་ལ་སོགས་པ་ཉམས་ལེན་དེ་ཡོད་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་སྐབས་དེ་དུས་གནས་སྟངས་དེ་འདྲ་བྱེད་པ་ལ་སངས་རྒྱས་ཀྱིས་གཟིགས་བསྡད་ཡོད་བསམ་པས་ཨ་ནི་སངས་རྒྱས་ལ་སྐྱབས་འགྲོ་བྱེད་ཐུབ་ཡ་དང་དེ་འདྲ་ཡོང་གི་རེད། དེ་ཡོང་པ་ཡིན་ན་ཨ་ནི་ཁོ་བསམ་བློ་ཡག་པོ་ཡོད་པ་འདྲ་བོ་ཅིག་རེད། ཆོག་དེ་ལ་ཡང་དང་ཡང་དུ་འཇུག་ཟེར་དོན་དག་དེ་དེར་ད། དེ་ལ་ཡང་དང་ཡང་དུ་འཇུག་ཟེར་དོན་དག་དེ་འདི་བྱས། ཡ་ད་འགྲིག་སོང་། ཨོ། གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། ད་སོ་སོའི་གི་སེམས་ཀྱི་ཟུར་ནས་ཨ་ནི་དྲན་པ་ཟེར་ཡ་དེ་དུས་ནམ་ཡང་མ་ལྷོད་པ་ཅིག་ཉམས་ལེན་དེ་ཡོད་པ་ཡིན་ན་ཟེར། གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་འདྲ་གནས་པར་འགྱུར་མཁན་ཅིག་ཡིན་པ་ན། དེ་ཚེ་ཤེས་བཞིན་འོང་གྱུར་ཅིང་། དྲན་པ་ཡོད་ན་ཤེས་བཞིན་ཟེར་དེ་རང་བཞིན་གྱིས་ཡོང་གི་རེད། སོ་སོའི་སེམས་དེ་ཏོག་ཙམ་ཅིག་མི་དགེ་བའི་ཕྱོགས་ལ་འགྲོ་བ་དང་ལམ་སང་ཁོ་རང་མཚམས་རེ་འགྲོ་མ་སྲིད་པ་མ་རེད། དང་པོ་ནས་མ་འགྲོ་ཅིག་བཀག་བཞག་དྲན་པ་གིས། གལ་སྲིད་འགྲོ་བ་ཡིན་ན་ཅིག་དྲན་པ་དེ་ལས་ཤོར་བྱས། དགེ་བའི་གི་དྲན་པ་དེ་ལས་ཤོར་ནས་སོ་སོའི་སེམས་དེ་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་ལམ་སང་ཚུར་བཀུག་ཡས་ཀྱི་བསམ་བློ་དེ་སླེབས་ཀྱི་ཤེས་བཞིན་དེ་ཡོང་གི་རེད་ཟེར་ད། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་འོང་བར་འགྱུར། སོ་སོའི་གི་སེམས་ཕར་ཤོར་བསྡད་རྒྱུ་དེ་ཚུར་ཡོང་གི་རེད་ཟེར། རང་བཞིན་ཚུར་དགེ་བའི་གི་བསམ་བློ་ཕར་ཚུར་བཀུག་ཐུབ་ཀྱི་རེད་ཟེར། དེ་བཞིན་དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་དེ་ལ་འོང་ཟེར། བསྲུང་བ་དག་ཀྱང་འོང་བར་འགྱུར་ཟེར་དོན་དག་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ། མཁྱེན་སོང་། ཡ་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ། ད་ཕལ་ཆེར་ཆུ་ཚོད་དེ་ཟིན་པའི་འདྲ་བོ་ཁྱེད་ཚོ། ད་ཆུ་ཚོད་ཟིན་འགྲོ་འདྲ་ཞིག་ད། ཨོ། ཡ་ཨ་ནི་དེ་རིང་འདི་བཞག་མི་འགྲོ། མཚམས་འདྲ་བོ་འདི་བཞག་ཞུ་ང་ཚོ། ཨ་ནི་ང་ཚོ་ཚར་ས་རེད། ད་མ་ཚར་བའི་སེམས་ཁྲལ་དེ་རྩ་བ་ཉིད་མི་འདུག་ཨ་ནི་ག་ལེ་ག་ལེ་ཚར་ཐུབ་ཀྱི་རེད། ལྷོད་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 བྱས་ནས། ད་ང་ཚོའི་སློབ་ཚན་ད་ལྟ་དུས་ཚོད་རིང་པོ་འདུག་སྤྱི་ཟླ་དང་པོའི་ཏ་རིག་1་ནས་འདིར་ད། ད་ཁྱོད་ཚོ་འདི་ཧ་གོ་གི་ཡོད་ཨ། ཁྱེད་རང་ཚོ་ལ་གསལ་བསྒྲགས་བཏང་ཡོད་ཀྱི་རེད་བ། སློབ་ཕྲུག་ཚོ་ཁྱོད་ཚོ་འདི་གོ་ཡོད་ཀྱི་ར། སྡེ་ཚན་འགན་འཛིན་གྱིས་འདི་ཁྱོད་ཚོ་ལ་ལན་བྱས་ཡོད་ཀྱི་ར། ཏ་རིག་དེ་རིང་གཟའ་ཟླ་བ་ནས་བཟུང་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་C1་གི་ཡིག་ཚད་དེ་བཏང་ཤོག་ལབ་ན་ཁྱོད་ཚོ་ལན་བྱས་སོང་། མ་སོང་། བྱས་མ་སོང་ལགས། ང་ཚོ་ལ་དེ་ད་ཁ་སང་དེ་ལན་བསྐྱལ་སོང་། ངས་ད་ལྟ་ལོ་རིམ་དང་པོ་ཕྲུ་གུ་ཚོ་ལ་ངས་ལན་བསྐྱལ་ཡོད། ཁོ་ཚོ་ལ་ནི་ངས་ཁ་སང་ནས་ལན་བསྐྱལ་བཞག་ཡོད། ང་ཚོ་ལ་དེ་ངས་ཁྱེད་རང་ཚོ་ལ་བཏང་དགོས། སུ་ལ་བཏང་དགོས་ཀྱི་ཡོད་ན། ཏེས་གོ་ཨ། ཏེས་ཞུ་བ། ཏེས་ཞུ་བ། འོ་ན། ལོ་རིམ་དང་པོ་ཕྲུ་གུ་དེ་ཚོ་ག་བ་དང་། འོ་འདིར་ད་འདི་གིས་ཁྱོད་ཚོ་སུ་ལ་བཏང་དགོས་འདུག་བསོད་ནམས་ལྷ་མོ་གཅིག་བཏང་བ་དེ་མ་གི། བང་སྒྲིག་ཁྱོད་ཚོ་ཕྲུ་གུ་ཁ་ཤས་ལ་བཏང་བཞག་ཁྱེད་རང་ཚོ་ཕར་ཚུར་བརྒྱུད་སྐུལ་བྱེད་ཤོག་དེ་ལ་ང་ཚོ་འཛིན་གྲྭ་གུ་རུབ་ནས་དོན་ཟེར་པས། འོ་དོན་བཞག་ཡོད་ད། དེ་ལས་ག་ཞིག་དེ། ཏེས་ཀོ། ཡ་བསྟན་འཛིན་བདེ་སྐྱིད་དང་ཁྱོད་གཉིས་ལ་བཏང་བཞག་ཡོད། ད་ངས་འདི་ད་ལྟ་འདི་སྟོན་བཞག་འདི་སི་ཨ་ཁྱེད་རང་ཚོ། མ་ནི་རག་སོང་གི་ལ། འདི་རག་སོང་། རག་སོང་། འདི་རག་སོང་ན་གཟིགས་དང་འདི་ནང་ལོགས་ལ། 14་ལ་ཡིག་ཚད་རེད་བཞག 7 star རེད། ཨོ། ཏ་རིག་2་ནས་ཏ་རིག་11་བར་དུ་ཡིག་ཚད་རེད་ད། འདི་གཟིགས་ཨ་ཁྱེད་རང་ཚོ། འདི་ཧ་གོ་ཡོད་དེ་འདི། མཐོང་གི་འདུག་ཨ། ཁྱེད་རང་གཟིགས། གཞན་དག་དེ་ཚོ་མཐོང་གི་འདུག་སྤྱི་ཟླ་11་པའི་ཏ་རིག་2་ནས་སྤྱི་ཟླ་11་པའི་ཏ་རིག་14་བར་དུ་ལ་C1་གི་ཊེ་སི་ཊི་དེ་བཏང་ཚར་བ་བྱེད་དགོས་ཡོད། དེ་ཨོན་ལའིན་དང་ཨོཕ་ལའིན་ག་རེ་བཏང་ན་འགྲིག་རེད་ལབ་ད། ཁྱེད་རང་ཚོ་མང་ཆེ་ད་ལྟ་ཨོཕ་ལའིན་ཡོད་པ་དེ་དེ་ལ་ཡོད་པ་རེད་བ། ད་ཨོན་ལའིན་དེ་གའི་ཐག་རིང་པོ་ཞུ་བསྡད་ཡོད་ར། ད་ག་འདྲ་བྱེད་དགོས་ན་ཧ་གོ་མ་སོང་། ངས་རྗེས་ལ་རྒན་ལགས་གཞན་དག་དེ་ཚོ་ག་འདྲ་བྱེད་ཀྱི་འདུག་ལྟ་གི་ཡིན། ང་ཚོ་ད་ལྟ་ཏ་རིག་14་སྔོན་ལ་ཡིག་ཚད་བཏང་དགོས་རེད་ད། དེ་ཁྱེད་རང་ཚོ་ཧ་གོ་བ་བྱེད་མ་ཐུབ། ཧ་གོ་སོང་། རེད་རྒན་ལགས། ང་ཚོ་རྩོམ་རིག་རྒན་ལགས་ཡིག་ཚད་བཏང་། ཧ་གོ་ཡོད་ཤག་ཤག་ཡིན་ད། རྩོམ་རིག་རྒན་ལགས་ཡིག་ཚད་བཏང་ཚར་སོང་། རྩོམ་རིག་རྒན་ལགས་ཡིག་ཚད་བཏང་སོང་། ཨ་ལས་ག་འདྲས་བཏང་རེད་ཁྱོད་ཚོ་བཏང་ན་ཨོན་ལའིན་ག་འདི་ཡ་རྒན་ལགས་MCQ་འགྲོ་ཀུ་ཝིས་འགྲོ་ཞིག་བཏང་སོང་རྒན་ལགས། ཨ་ལས་ད་ངས་ཧ་གོ་སོང་། ད་ངས་སྐད་ཆ་དྲིའོ། ཨ་ནི་ང་ཚོ་ཡིག་ཚད་བཏང་དགོས་བ་ད་ཁྱོད་ཚོ། མ་བཏང་ན་འགྲིག་ཡག་པོ་རེད་མ། བཏང་དགོས་ཡོད་ཟེར་ན་ལན་སྐྱེལ་སོང་། ངས་ད་ལྟ་དྲི་བ་ད་ང་ལ་ཡོད་མ་རེད། ད་འདི་ཀུ་ཝིས་འདྲ་བོ་ག་འདྲས་བཟོ་དགོས་ཡོད་མེད་ངས་ཤེས་ཀྱི་མེད། ད་ངས་བཟོས། ངས་བཟོས་བྱས་བཏང་ཡོད། ད་དེ་རིང་ནོར་འཁྲུལ་སླེབས་མ་སོང་། ནོར་འཁྲུལ་སླེབས་མ་སོང་འཛིན་གྲྭ་ལ། དེ་ལ་ནེཊ་སྐྱོ་བོ་ས་རེད་ཕལ་ཆེར་ནུས་སྒྲོན། ཨ་ལས། ཡ་ཡ་ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཕན་ན་འགྲིག་འདུག་ཁྱེད་རང་ཚོ། ཡ་ཡ།